རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་མཇལ་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ལས་ཉིན་གཉིས་པའི་སྐབས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་བའི་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། ལགས། དང་པོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདིའི་ཐོག་ལ་ཡང་སྐད་བཤད་བཀའ་ཤག་སྐད་བཤད་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་30ཐམ་པའི་ངོས་ནས་གྲོས་གཞི་འདི་གལ་ཆེན་པོ་ཡིན་པའི་ཆ་ནས་ཆ་ཤས་བླངས་སོང་། ཨ་ནི་གྲོས་གཞི་གྲོས་འཆར་འདི་དང་ཐད་ཀར་འབྲེལ་བ་ཡོད་པའི་གི་བཀའ་མོལ་གནང་བཞག་པ་འདི་གའི་འདི་ཆ་ཚང་ཅིག་མོས་མཐུན་ཞུ་གི་ཡོད། ད་འདི་དང་འབྲེལ་བ་བཏགས་བྱས་གནས་ཚུལ་ཁ་ཤས་ཤིག་བྱུང་སོང་། དངོས་གནས་བྱས་ན་ལྷན་ཁང་འབྲེལ་ཡོད་ཀྱི་ལས་དོན་དང་སྐབས་ལ་བཀའ་འདྲི་གནང་བ་ཡིན་ན་དེ་དུས་ལན་རྒྱབ་ཆོག་གི་རེད་བསམ་སོང་། ད་གདུང་སེམས་མཉམ་སྐྱེད་དེ་གདུང་སེམས་མཉམ་སྐྱེད་རང་གི་ངོ་བོ་ཐོག་ལ་བཞག་ཐུབ་པ་ཡིན་ན་གཟི་བརྗིད་ཆེ་ཡ་ཡོད་རེད་བསམ་བསམ་འདྲ་པོ་ཅིག་དུས་རྒྱུན་དུ་ནས་བཀའ་ཤག་གིས་འདི་བསམ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་མུ་མཐུད་ནས་གདུང་སེམས་མཉམ་སྐྱེད་སྐབས་ལ་ཡང་དྲི་བ་དེ་འདྲའི་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་གང་འོས་པ་དང་གང་འཚམས་པ་དེ་ལན་ཞུ་ཆོག་པ་བྱེད། ཨ་ནི་འབྲེལ་ཡོད་ལྷན་ཁང་དང་འབྲེལ་བ་ཡོད་པ་དེ་ཚོ་ཡིན་ན་ཨ་ནི་སྔོན་རྩིས་སྐབས་ལ་ལས་དོན་དང་འབྲེལ་བའི་གི་དྲི་བ་དྲི་ཡ་གི་གོ་སྐབས་ཡོད་པ་སོང་ཙང་བསྐྱར་དུ་དྲི་བ་དྲིས་ནས་འགྲིག་གི་རེད། ཡང་མིན་ན་ད་ལྟ་དྲི་བ་དྲིས་ཟིན་པ་དེ་ག་དེ་ང་ཚོ་འབྲེལ་ཡོད་བཀའ་བློན་སོ་སོ་སོའི་གི་ཐོ་རྒྱབ་བྱས་ལན་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་ལྟ་གྲོས་ཆོད་གྲོས་འཆར་འདི་ད་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། གང་ལྟར་གྲོས་ཚོགས་ཚོགས་ཐེངས་རེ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 ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ད་གིན་བཀའ་གནང་བ་ནང་བཞིན་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེ་བཀའ་གནང་སོང་། བོད་ལ་ཡ་2008ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་བྱས། ཨ་ནི་གྲོས་ཚོགས་མ་ཚོགས་ན་མ་གཏོགས་ཅིག་གིས་ཚོགས་པའི་སྐབས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་བཏོན་གྱི་ཡོད་རེད། དེའི་སྐབས་དེ་ང་ཚོ་བཀའ་མོལ་ག་རེ་ཞུས་པ་ཡིན་ནའི་ད་དངོས་ཡོད་གནས་སྟངས་དང་མཐུན་པའི་གི་བཀའ་མོལ་གསུང་དགོས་ཀྱི་ཡོད་རེད། དེ་ཡིན་ནའི་གཙོ་བོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་གི་སེམས་ཤུགས་འཕར་གཞིའི་གནས་བབ་འདྲ་བོ་ཞིག་སྒང་ལ་འགྲོ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་པ་འདྲ་བོ་ཅིག་ནམ་རྒྱུན་ནས་དྲན་བསྡད་ཀྱི་ཡོད། ཨ་ནི་འདིའི་སྒང་ལ་མ་འོངས་པ་ང་ཚོ་འབད་བརྩོན་ད་ག་རང་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ལས་དོན་གཞན་པའི་གི་ཐོག་ལ་བཀའ་ཤག་གི་ལས་དོན་འགྲིག་མ་འགྲིག་དང་དགོངས་ཚུལ་དེ་འདྲ་ག་རེ་ཡོད་པ་ཡིན་ནའི་ཨ་ནི་ལས་དོན་བྱེ་བྲག་སྒང་ལ་ཡང་ཕེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་རེད་བསམ་བསམ་འདྲ་བོ་ཞིག་དྲན་བསྡད་ཀྱི་ཡོད། ད་ལྟ་གྲོས་ཆོད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ཟླ་བ་དྲུག་དྲུག་མཚམས་ལ་གནས་ཚུལ་གང་བྱུང་བ་དེ་ག་དེ་བོད་མི་མང་སྤྱི་འཐུས་རྒྱུན་ལས་ངོས་ནས་ཕྱོགས་སྒྲིག་གནང་བྱས་འདོན་གནང་གི་ཡོད་རེད། ཨ་ནི་ཞིབ་ཕྲ་དོན་ཚན་རེ་རེ་རེ་བྱས་ནས་ཞུ་དགོས་མི་འདུག་ད་རང་ཞོགས་ཀས་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་བཀའ་སློབ་ནང་གསུངས་བཞག་པ་རེད། ད་ནང་བཞིན་བྱས་ནས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་བོད་ནང་ལོགས་ལ་འདས་པའི་ལོ་གཅིག་ནང་གནས་ཚུལ་གང་བྱུང་བཞག་པ་དེ་ག་ཚང་མ་གསུམ་བཅུ་དུས་དྲན་གྱི་གཏམ་བཤད་ནང་ལོགས་ལ་འཁོད་ཡོད། ད་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་ལོགས་ལ་འདུག་བྱས་ནས་འཁོད་བསྡད་པ་སོང་ཙང་ད་བསྐྱར་ལྡབ་མི་དགོས་པ་བྱས། ཡིན་ནའི་ནང་དོན་འདིའི་ནང་ལོགས་ལ་གཅིག་འདི་ད་དེབ་ཐེར་རང་ནང་ལྷག་ཡག་གི་ཆེད་དུ་ཡིན། ཡིན་གཅིག་མིན་གཅིག་སྔོན་གླེང་ནང་མནན་དགོས་ཀྱི་འདུག་དང་མི་འདུག་ཡང་འདི་དུས་འཁོར་དང་དེ་འདྲ་ཆགས་ཀྱི་ཡོད་ན་དཔལ་ལྡན་སྲིད་སྐྱོང་ཚོགས་གཙོ་མཆོག་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། གཅིག་ད་ལྟ་བདེ་སྲུང་ལས་ཁུངས་ནས་ཞིབ་འཇུག་བྱེད་བསྡད་པ་འདྲ་བོ་འདི་རྩོམ་པ་པོ་འཇམ་དབྱངས། ཡང་མིན་ན་ཁོང་གཞན་དེ་འཇམ་དབྱངས་རྒྱ་མཚོ། རང་ལོ་46ཕེབས་པ། ཨ་ནི་སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ་གྱི་རྐ་ཁོག་རྫོང་ནས་རེད་ཤག་2020ཕྱི་ཟླ་3པའི་གི་ཡས་མས་ལ་ཡ་ཨ་ནི་རྒྱ་གཞུང་གི་སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཚན་ཇེ་ཉུང་དུ་གཏོང་བའི་སྲིད་བྱུས་ལ་ཡ་མི་འདོད་པའི་གི་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་ཚོགས་པ་དེ་འདྲ་ལ་ཡ་དང་གླེང་སྟེགས་ཁག་དེ་བ་ལ་ཡ་སྐད་ཆ་བཤད་པའི་རྒྱུ་མཚན་ལ་བརྟེན་ནས་2020ཟླ་བ་6པའི་གི་ཚེས་4ཉིན་ལ་ཡ་གར་སོང་ཆ་མེད་དུ་གྱུར་ནས་ད་ཉེ་ཆར་ཨ་ནི་གསང་བའི་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བ་དང་ཨ་ནི་སྐད་འཕྲིན་གྱི་ནང་ལོགས་ལ་ཡང་སྐད་ཆ་འདྲ་མིན་བཤད་པའི་ཉེས་འཛུགས་བྱས་བྱས་ལོ་4བཙོན་འཇུག་གི་ཁྲིམས་ཐག་བཅད་བྱས་ད་ཟི་ཁྲོན་ཞིང་ཆེན་གྱི་ད་ལྟ་མེན་ཡང་གི་བཙོན་ཁང་ནང་ལོགས་ལ་ཡང་བཙོན་འཇུག་བྱས་ད་བསྡད་བཞག་ཟིན་འདི་ཅིག་ཁ་སྣོན་ཞུ་ཡ་ཡིན། གནས་ཚུལ་འདི་བྱུང་ཡ་འདི་2020བྱུང་བ་རེད། དེ་ཡིན་ནའི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་ཡ་འདི་ཉེ་ཆར་བྱུང་བའི་གི་ཅིག་རེད་ཟེར་ནས། དེ་ཞུ་ཡ་ཡིན། དེ་མ་ཡིན་པའི་གི་ད་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་གསུངས་བཞག་པ་ད་ལྟ་དོན་ཚན་གྱི་གྲངས་ཀ་རེད། ཚིག་གི་དག་ཆ་རེད། དེ་ཚོ་སྐོར་ལ་གསུངས་པ་དང་ནང་དོན་གྱི་གནས་ཚུལ་གཞན་པ་དེ་ཚོ་གང་གསུངས་པ་དེ་གའི་ཚང་མ་ལོ་ ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གི་དགོངས་དཔྱད་ཀྱི་ཐོག་ནས་འགྱུར་བ་ཏན་ཏན་བཏང་གནང་གི་རེད། ཨ་ནི་གཞན་པ་དོན་ཚན་ཚང་མ་ལོག་ལ་ཡ་རྒྱབ་སྐྱོར་ཞུ་བ་དང་སྦྲགས་ནས་ད་ཁྱོན་ཡོངས་ནས་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་ག་འདྲ་ཡིན་མིན་དེ་ད་ང་ཚང་མ་ལོག་གིས་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། བསྐྱར་ལྡབ་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་དེ་མི་འདུག་སྟེ། ཡིན་ནའི་ད་རིང་གྲོས་ཚོགས་ཀྱི་ར་བ་འདིའི་ནང་ལོགས་ལ་ཡ་ཨ་ནི་གྲོས་ཆོད་འདི་དང་འབྲེལ་བའི་གི་གནད་དོན་གལ་ཆེན་པོ་ཞིག་ཕེབས་ཀྱི་ཡོད་པ་སོང་ཙང་། ད་ལྟ་ང་ཚོ་འཛམ་བུ་གླིང་ལ་ཕར་ཚུར་བོད་དོན་འགྲེལ་བཤད་རྒྱག་ག་འགྲོ་བའི་སྐབས་དེ་སྐད་ཆ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་དེང་སང་བོད་ནང་ལོགས་ཀྱི་གནས་ཚུལ་ག་རེ་བྱས་ནས་གོ་གི་ཡོད་མ་རེད་ཟེར་ཡ་དེ། ཡུ་གུར་ལ་གནས་ཚུལ་ཤུགས་ཆེན་པོ་ཆགས་ཀྱི་འདུག་ས་ཁུལ་གཞན་པ་ལ་གནས་ཚུལ་ཏོག་ཏོག་ཡོང་བསྡད་ཀྱི་འདུག་བོད་ནང་ལོགས་ནས་གནས་ཚུལ་གོ་གི་མི་འདུག་ཟེར་ཡ་དེ་དྲི་བ་ཤུགས་ཆེ་ཤོས་ཅིག་ཡོང་གི་ཡོད་རེད། དེ་ལ་ང་ཚོས་འགྲེལ་བཤད་བརྒྱབ་པ་དེ་རྒྱ་ནག་གིས་བོད་ནང་ལོགས་ལ་སྲིད་བྱུས་འཛིན་བཞིན་པ་དང་འབྲེལ་བའི་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད། ད་གིན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་ལྟ་རྒྱ་ནག་གིས་བོད་ནང་ལ་སྲིད་བྱུས་འཛིན་བཞིན་པ་དེ་ག་དེ། ཨ་ནི་བོད་ནང་གི་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་ཟིན་བསྡད་ཀྱི་ཡོད་པ་དེ་བཀའ་ཤག་གིས་ངོས་འཛིན་བྱེད་ཀྱི་ཡོད། ད་ག་རང་ཞུ་ཡི་བསྡད་ཀྱི་ཡོད་ཟེར་ནས། Cultural Genocide ཟེར་ཡ་དེ་ངོས་འཛིན་བྱས་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད། དེ་ཡང་ག་འདྲས་ཞུ་དགོས་ཡིན་པའི་འགྲེལ་བཤད་ཞུ་བའི་སྐབས་ལ། གཅིག་དེ་རིག་གཞུང་རྩ་མེད་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཞུ་གི་ཡོད། སྤྱི་བཏང་གི་རྒྱ་ནག་སྲིད་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ནས་གཏན་ལ་ཕབ་བཞག་པའི་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་ཁག་ལ་ཡང་ཁས་ལེན་བྱས་ཡོད་རེད། དེའི་སྒང་ལ་ཡང་རྒྱ་ནག་ཁོ་རང་ཚོའི་གི་རྩ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་ནང་དོན་ག་ལ་གང་འཚམ་ཅིག་གཏན་འབེབས་བྱས་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་རྩ་ཁྲིམས་སུ་ཨ་ནི་གསལ་ཡོད་པ་ནང་བཞིན་བྱས་བྱས་དང་རྒྱལ་སྤྱིའི་གི་ཁྲིམས་ནང་ལ་གསལ་ཡོད་པ་ནང་བཞིན་དེ་གས་དེ་ལ་ལག་བསྟར་མ་བྱས་པ་བྱས་བྱས་དེ་གས་དེ་ལ་ལྟོས་མེད་ཀྱིས་བྱས་པའི་སྒོ་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་ད་དམིགས་ཡུལ་བཅངས་ནས་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་གི་ད་སྲིད་ཇུས་དེ་གས་དེ་ཟིན་པ་ཙམ་དུ་མ་ཟད་པ་བྱས་བྱས་མངོན་གསལ་ཁྱབ་བསྒྲགས་དང་ལག་བསྟར་བྱེད་ཡག་གི་ཨ་ནི་ལམ་བུ་གཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་པ། བོད་པའི་གི་ཐུན་མོང་མ་ཡིན་པའི་གི་ད་མི་རིགས་ཀྱི་ངོ་བོ་དེ་གས་དེ་རྒྱུན་མཐུད་ཡ་ལ་ཡ་ད་ཆག་དང་འཇིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་པ། ཨ་ནི་འཛམ་གླིང་གི་ཕྱོགས་གཞན་པ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་ད་གིན་བཀུར་འོས་སྤྱི་འཐུས་གཅིག་གཉིས་ཅིག་གིས་གསུངས་སོང་། ཨ་མི་རི་ཀ་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཡིན་ནའི་རེད། ལུང་པ་མང་པོ་ཅིག་ནང་ལོགས་ལ་ཡང་ཨ་ནི་གདོད་མའི་མི་རིགས་ལ་གདུག་རྩུབ་ཆེན་པོ་བཏང་བྱས། འདས་པའི་གི་ཟླ་ཤས་ཁ་ཤས་སྔོན་ནས་ཡིན་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་Residential School ཟེར་ཡ་གི་གནས་སྟངས་དེ་འདྲ་མང་པོ་ཅིག་ད་ཡོངས་གྲགས་ཆགས་བྱས། ཨ་ནི་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཚོར་བ་རྣོ་པོ་ཆགས་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་རྒྱལ་ཁབ་སོ་སོ་སོས་ཀྱི་ད་སྐབས་དེ་དུས་སྲིད་ཇུས་དེ་འདྲའི་ཟིན་པ་དེ་ད་ལྟའི་གནས་སྐབས་ལ་ནོར་འཁྲུལ་ཡིན་པ་ཅིག་ལ་ངོས་འཛིན་བྱས་བྱས། ཨ་ནི་གདོད་མའི་མི་རིགས་ཚོ་ལ་དགོངས་དག་ཞུ་ཡ། གདོད་མའི་མི་རིགས་ཚོ་ལ་ཆེ་མཐོང་ཕུལ་ཡ། གདོད་མའི་མི་རིགས་ཚོ་ལ་ཡ་ཐོབ་ཐང་ཕུལ་ཡ་མཚོན་པའི་གི་ཨ་ནི་ཅིག་བཅོས་ཐབས་འདྲ་བོ་ཅིག་མང་པོ་ཅིག་བྱས་བསྡད་པའི་གི་དུས་སྐབས་ཅིག་རེད། ཡིན་པ་ཡིན་ནའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ཚོ་གནས་ཚུལ་དེ་མགོ་ཚོས་ཀྱི་ཚོས་ཀྱི་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ད་ལྟའི་གི་གཏན་འཇགས་སློབ་གྲྭ་བཙུགས་ཡས་ཀྱི་ད་མི་སེར་སྤེལ་ཡུལ་གྱི་སྲིད་ཇུས་རང་གི་ཐོག་ནས་མི་སེར་སྤེལ་ཡུལ་ཟེར་དུས་ཙམ་པ་Assimilationist ཟེར་ཡ་དེ་ལས་གོ་སྲིད་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ནང་བཞིན་བྱས་ནས་Colonial ཟེར་ཡ་དེ་གོ་ཆོག་གི་འདུག་ཨིན་ཇི་སྐད་ནང་ལ། དེ་འདྲའི་གི་སྲིད་ཇུས་ཟིན་པའི་ཐོག་ནས་ཨ་ནི་གང་ལྟར་ད་དུས་ལས་ཡོལ་བའི་གི་ནོར་འཁྲུལ་ཆེན་པོ་དེ་འདྲའི་ད་ལྟའི་བོད་ནང་ལོགས་ལ་ཡང་མུ་མཐུད་ནས་བྱས་བསྡད་ཀྱི་འདུག་དེ་གའི་དེ་གི་སྲིད་ཇུས་དེ་གའི་དེ་ལག་བསྟར་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་ལོགས་ལ་ད་ལྟ་བར་དུ་ང་ཚོའི་གི་ཤེས་རྟོགས་དང་ར་སྤྲོད་བྱུང་བ་ཨ་ནི་བོད་མི་157གྱིས་རང་ལུས་མེར་སྲེག་བཏང་ཟིན་ཡོད་རེད། རང་ལུས་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི་རེ་བ་དེ་བོད་ནང་ལོགས་ལ་བོད་མི་ཚོ་ལ་དཀའ་ངལ་མྱངས་བསྡད་པ་འདི་ལ་རྒྱ་ནག་གཞུང་གིས་དོ་སྣང་འདྲ་བོ་ཅིག་སྤྲད་རོགས་བྱེད་ན་བསམ་རེ་བ་ཅིག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འདི་ལ་རོགས་སྐྱོར་ཅིག་བྱེད་ན་བསམ་པའི་གི་རེ་བ་ཅིག་གི་ཐོག་ནས་གནང་བཞག་པ་རེད། ད་ལྟ་མི་157གྱིས་རང་ལུས་མེར་སྲེག་བཏང་བ་རེད། ཁོང་ཚོའི་གི་རང་ལུས་མེར་སྲེག་བློས་བཏང་གནང་བ་འདི་གི་གྲུབ་འབྲས་ད་ལྟ་རང་དངོས་སུ་ང་ཚོ་མངོན་འགྱུར་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁོང་ཚོའི་གི་བློས་བཏང་གནང་བ་འདི་ཆུད་ཟོས་སུ་དུས་ནམ་ཡང་འགྲོ་གི་མ་རེད་ཟེར་ནས་འདི་ཞུས་པ་དང་ཆབས་ཅིག་ཁ་སང་གསུམ་བཅུ་དུས་དྲན་གཏམ་བཤད་ནང་ལ་ཞུས་ཡོད། སྔས་མ་ཨ་ནི་ཚོགས་ཆེན་གཅིག་གི་ཐོག་ནས་གྲོས་ཆོད་བཞག་པ་གཞིར་བཟུང་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་ལ་རྒྱབ་སྐྱོར་གནང་ཡོད་རེད། བཀའ་ཤག་གིས་ད་ག་རང་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད། ང་ཚོའི་ཚེ་སྲོག་དེ་མི་འབོར་ཉུང་ཉུང་ཡིན་པ་དང་ཚེ་སྲོག་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་མི་ཚེ་གཅིག་གང་པོ་བོད་སྤྱི་པའི་དོན་དག་ལ་ཡང་ལས་དོན་སྒྲུབ་ཡག་གི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མ་གནང་རོགས་གནང་། མ་གནང་རོགས་གནང་། ཚེ་སྲོག་གཅིག་ཡིན་པ་ཡིན་ནའི་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་ནས་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ནང་ལོགས་ལ་འབོད་སྐུལ་ཞུས་ཡོད་ལ། ད་ལྟ་ཡིན་པ་ཡིན་ནའི་དེ་ཞུ་བསྡད་ཀྱི་ཡོད། ད་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ད་ལྟ་ང་ཚོ་བོད་ནང་ལོགས་ལ་གནས་སྟངས་བྱུང་བཞིན་པའི་གི་འདི་དང་འབྲེལ་ནས་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་མི་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་མང་པོ་ཅིག་གསུངས་གནང་སོང་། བཙན་བྱོལ་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པའི་གི་ནང་ཆོས་འདི་སྲུང་སྐྱོབ་ཡག་པོ་ཅིག་དང་། དར་སྤེལ་ཡག་པོ་ཅིག་འགྲོ་ཐུབ་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་དགོས་ཀྱི་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཡང་སྒོས་སུ་ཨ་ནི་ཆོས་བརྒྱུད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་རེད། ཁོང་རྣམ་པ་ཚོས་དཀའ་ལས་བརྒྱབ་པའི་རྒྱུ་མཚན། སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྒྱ་ནག་གིས་བོད་ནང་ལོགས་ལ་གཏོར་བཤིག་བྱས་དང་བྱེད་བཞིན་པ་དེ་གས་འདི་ང་ཚོས་བལྟས་ན་སླར་གསོ་བྱས་བྱས། ཨ་ནི་བཙན་བྱོལ་ནང་ལོགས་ནས་བཙན་བྱོལ་གཞན་དང་མི་འདྲ་བའི་གི་གནས་སྟངས་བསྒྱུར་ཐུབ་ཡས་ཀྱི་གནས་བབ་ཅིག་ལ་སླེབས་བསྡད་ཡོད་རེད། ད་ཡིན་ནའི་ཡར་རྒྱས་ལ་མཐའ་མེད་པའི་སོང་ཙང་ད་ལྟ་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་དེ་ཚོར་ཐུགས་འཚབ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ལས་དོན་གང་དང་གང་བྱེད་ཀྱི་ཡོད་པ་དེ་གའི་ཚང་མ་ལོ་རིང་མིན་གསལ་པོ་ཡོང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལྕོག་ལས་སྲིད་བྱུས་དང་འབྲེལ་བའི་ཐོག་ནས་གྲོས་ཚོགས་སྔོན་མ་དུ་བ་ཞུས་ཟིན་པ་རེད། སྲིད་བྱུས་དེ་ཚོའི་འོག་ནས་ཨ་ནི་ལས་གཞི་གང་བང་སྒྲིག་གི་ཡོད་པ་དེ་གའི་དེ་ཕྱི་ཟླ་4པའི་ནང་ལོགས་ལ་ཡང་ཨ་ནི་སྤྱི་ཡོངས་ཀྱི་གསལ་བསྒྲགས་ཅིག་འདུག་བྱས་ནས་སྤེལ་ཡ་དང་བང་བསྒྲིགས་བཞག་ཡོད། གནས་ཚུལ་ཆ་ཚང་ལ་ཡང་དོ་སྣང་སྤྲད་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ལྟའི་བོད་ནང་ལོགས་ལ་གནས་ཚུལ་ཡོང་མ་ཐུབ་ཡ་རྒྱུ་མཚན་གཙོ་བོ་གཅིག་དེ་ལྟ་སྲུང་དམ་དྲག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་བྱེད་ཀྱི་ཡོད་པ། རྒྱ་ནག་གཞུང་གིས་ད་དེང་སང་གི་Artificial Intelligence ཞེས་ད་བཅོས་མའི་གི་རིག་ནུས་དེ་འདྲའི་བེད་སྤྱོད་བཏང་ནས་མཉེན་ཆས་མང་པོ་ཞིག་བཟོ་གི་ཡོད་རེད། མཉེན་ཆས་བཟོས་པ་འདི་གའི་ཚང་མ་ལོ་རྒྱ་ནག་ནང་ལ་ཡོད་པའི་གི་མི་མང་འདི་གའི་དེ་རྒྱ་མི་རིགས་གཙོས་པའི་གི་བོད་པ་དང་ཡུ་གུར་དང་སོག་པོ་དང་ཧོང་ཀོང་ག་ཚོད་འདི་གའི་ཚང་མ་ལོ་མར་གདུག་རྩུབ་བཏང་ཡག་གི་སྲིད་ཇུས་དང་མི་འདི་གའི་དེ་གི་མི་རིགས་ཁོ་རང་རྩ་མེད་བཏང་ཡག་གི་སྲིད་ཇུས་རྐྱང་རྐྱང་ཅིག་ཟིན་པ་མ་གཏོགས་ཅིག་གི་འདི་མི་མང་ལ་ཡང་ཕན་ཐོགས་སྒྲུབ་ཡག་གི་སྲིད་ཇུས་ཅིག་ཟིན་གྱི་མེད་པ་དེ་ང་ཚོས་མངོན་གསལ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་མི་ཡིན་པ་ཡིན་ནའི་རེད། གཞན་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་རྒྱལ་ཁབ་ཀྱི་བདེ་འཇགས་དང་ཨ་ནི་བརྟན་ལྷིང་ལ་ཡ་བརྟན་ལྷིང་སྲུང་སྐྱོབ་ལ་ཁ་ཉན། ད་ག་རེ་བྱས་པ་ཡིན་ནའི་རྒྱ་ནག་གཞུང་གི་ཁྲིམས་བཟོ་བའི་སྐབས་ལ་ག་དུས་ཡིན་ནའི་ཁྲིམས་དེ་གསལ་པོ་ཡོད་མ་རེད། ག་དུས་ཡིན་ནའི་འབར་འབུར་ཅིག་སྒང་ལ་བཞག་བྱས་ཨ་ནི་ཉེས་ག་རེ་བསགས་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་འདི་འཛིན་བཟུང་བྱེད་ཆོག་ཆོག་ཅིག་ཉེས་བསགས་ཆོག་ཆོག་ཅིག་དེ་འདྲའི་གི་ལམ་ཁ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་བཅོས་མའི་གི་རིག་ནུས་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ན་ལྟ་སྲུང་བྱེད་ཡ་གི་གློག་རྡུལ་གྱི་ངོ་རྟགས་རྩད་གཅོད་ཟེར་ཡ་དེ་བེད་སྤྱོད་བཏང་གི་ཡོད་རེད། འདི་Electronic Identification ཞུ་མཁན་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་བརྒྱུད་ནས་མི་གཅིག་གིས་གང་ལྟར་ས་ཆ་ག་བ་གཅིག་ལ་ཕྱིན་པ་ཡིན་ནའི་ཁོ་ག་བ་སླེབས་ཡོད་མེད་དང་ག་བ་འགྲོ་གི་ཡོད་མེད་ཆ་ཚང་གཅིག་རྩད་གཅོད་བྱེད་ཐུབ་ཡ། དེ་དང་མཉམ་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་Geolocation ཟེར་ནས་ཡང་ཁ་པར་ག་བ་འགྲོ་བ་ཡིན་ནའི་མི་དེ་ག་བ་འགྲོ་གི་ཡོད་མེད་ཆ་ཚང་གཅིག་སྟངས་འཛིན་བྱེད་ཡ་ཡོད་པའི་གི་གནས་ཚུལ་ཅིག་འདུག་ཕྱིན་བྱེད་བསྡད་ཀྱི་འདུག་ད་འདིའི་སྒང་ལ་ཨ་ནི་ངོ་རིས་ངོས་འཛིན་བྱེད་ཡ་Facial Recognition ཟེར་ཡ་དེ། དེང་སང་རྒྱ་མིའི་གི་པུ་ལིས་ལ་ཡ་མིག་སྒང་ལ་གཅིག་གོན་བྱས་མི་ཕར་ཚུར་འགྲོ་མཁན་དེ་འདྲ་ཡིན་པ་ཡིན་ནའི་ལམ་སང་མིག་ཤེལ་དེ་གི་བརྒྱུད་ནས་མི་དེ་གི་སྔས་མ་གི་འདས་པའི་ག་རེ་བྱས་ཡོད་མེད་ཆ་ཚང་གཅིག་ལྟ་ཡ་ཡོད་པའི་གི་གནས་སྟངས་དེ་འདྲའི་ཁོང་ཚོས་བཟོས་ཡོད་རེད། དེ་འདྲའི་གི་ཐོག་ནས་ལྟ་སྲུང་དམ་དྲག་བྱེད་ཡོང་གི་ཡོད་རེད། ད་གིན་ངས་ཞུ་བསྡད་དེ་གོ་ལའི་གནད་དོན་མ་ལག་ཟེར་ཡ་དེ་རེད། Geolocation ཟེར་ཡ་དེ། དེ་ནང་བཞིན་ཅིག་གི་ད་གིན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་གནང་སོང་། རིགས་རྫས་ཀྱི་དབྱེ་ཞིབ་བྱེད་ཡ་དེ། རིགས་རྫས་ཀྱི་དབྱེ་ཞིབ་བྱེད་ཡ་འདི་ཐོག་མར་གནས་ཚུལ་ཐོན་ཡོང་པའི་སྐབས་ལ་སྤྱི་ཚོགས་བདེ་འཇགས་དང་འབྲེལ་བའི་ཐོག་ནས་ལབ་ཡོང་པ་རེད། ད་ད་ལྟ་ཚན་རིག་གི་སྙན་ཐོ་མང་པོའི་ནང་ལོགས་ལ་ཡང་རིགས་རྫས་ཁོ་རང་འགྱུར་བ་བཏང་ཐུབ་ཀྱི་ཡོད་པའི་གནས་བབ་ཅིག་ད་སྟོན་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་རྒྱ་གི་ཚན་རིག་པ་ཅིག་གིས་རིགས་རྫས་འགྱུར་བ་བཏང་ནས་ཨ་ནི་མ་འོངས་པ་མི་དེ་གི་ཁུངས་དེ་དེད་ས་མེད་པའི་གནས་སྟངས། ཡང་མིན་ན་རྒྱ་རིགས་ཀྱི་ཁུངས་ལ་ཡང་རིགས་རྫས་འགྱུར་བ་བཏང་བྱས་ཁོ་བོད་མི་རིགས་མ་རེད། མི་རིགས་ཀྱི་རྒྱུད་པ་ཁོ་རང་བོད་པ་མ་རེད། རྒྱ་རིགས་རང་རེད་ཟེར་ཡ་གི་དེ་འདྲའི་གི་གནས་སྟངས་འགྱུར་བ་བཏང་ཐུབ་ཡས་ཀྱི་གནས་སྟངས་ཅིག་ཚན་རིག་གི་ནུས་པ་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་མ་འོངས་པ་བོད་པའི་གི་རིགས་རྫས་དེ་གས་དེ་ལས་རྒྱ་ནག་གཞུང་གིས་འགྱུར་བ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ཡ་དེ་ཚོ་སྒང་ལས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་བྱས་ནི་ད་མིག་གི་རྒྱ་ཆེ་རེད་བ། ཨའི་རི་སི་ཀེན་དེ་འདྲའི་བྱེད་ཀྱི་ཡོད་རེད། ད་འདི་གིས་ཡང་ག་རེ་ལ་བེད་སྤྱོད་བཏང་འགྲོ་ཡོད་རེད། རེད་བ། སྤྱི་བཏང་གི་བྷ་ཡོ་མེ་ཊི་རིག་སི་ཡ་དེའི་ནང་ལོགས་ལ་མིག་དང་ལག་པའི་གི་མཛུབ་མོའི་རི་མོ་དང་དེ་གའི་ཆ་ཚང་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་རིང་འདི་དམིགས་བསལ་གྱི་བོད་པ་ཚོ་ལ་ཡ་བྱེད་དགོས་ཡ་གི་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། དེ་ཚོའི་སྐོར་ལ་བསམ་བློ་བཏང་ཡ་རེད། ཨ་ནི་དྲ་མིག་ཅན་གྱི་ཟེར་ཡ་དེ་ད་གྷི་རིཌ་ལོག་སིས་ཊེམ་ཟེར་ཡ་དེ་རེད། ངས་ཕྱི་རྒྱལ་ཚོ་ལ་སྐད་ཆ་བཤད་པའི་སྐབས་ལ་ཞུ་བསྡད་ཀྱི་ཡོད། གལ་སྲིད་1984ཟེར་ཡ་ཅིག་ཇོརྗ་ཨོ་ཝེལ་གྱིས་བྲིས་བཞག་པའི་དེབ་ཅིག་ཡོད་རེད། དེ་ཀློག་མྱོང་ཡོད་པ་ཡིན་ན། ཁོ་རང་གི་དེའི་སྐབས་ཀྱི་རྣམ་རྟོག་གི་སྐད་ཆ་རེད་དེ། ཡིན་ནའི་ཁོས་ཀྱི་དེའི་སྐབས་ལ་རྣམ་རྟོག་གིས་བྲིས་བཞག་པའི་གི་གནས་ཚུལ་འདི་ད་ལྟ་རྒྱ་ནག་ནང་ལ་དངོས་སུ་ཡོང་བསྡད་ཀྱི་འདུག་གཞུང་གཅིག་གིས་མི་མང་མི་རེ་ངོ་རེ་གི་ག་པར་འགྲོ་གི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད་སྟངས་འཛིན་བྱེད་ཡ་གི་ལག་ཆ་ལ་བེད་སྤྱོད་བཏང་བྱས། ཨ་ནི་ད་ད་ལྟ་ཨིན་ཇི་སྐད་ནང་ལོགས་ལ་ང་ཚོ་གཞུང་འབྲེལ་གྱི་ཡིག་ཆ་མང་ཆེ་ནང་བྲིས་བསྡད་ཡ་དེ་Orwellian Gridlock System ཟེར་ཡ་དེ་རེད། མི་གཅིག་གིས་ལས་འགུལ་ཅིག་སྤེལ་བ་ཡིན་ན་སོ་སོ་ཙམ་དུ་མ་ཟད་པའི་གི་གཉེན་ཉེ་འཁོར་ཚང་མ་གི་བདེ་འཇགས་ལ་ཡ་ད་འབྲེལ་བ་ཆགས་པ་བཟོ་བཞག་ཡོད་དུས་ཙམ་པ་ལ། མི་གཅིག་གིས་ལས་འགུལ་སྤེལ་བ་ཡིན་ནའི་བསམ་བློ་མང་པོ་བཏང་དགོས་ཡ་ཅིག་དང་། མི་གཅིག་གིས་ལས་འགུལ་སྤེལ་བ་འདྲ་བོ་ཕྱིན་པ་ནས་དཔེར་ན་ང་རང་རང་ལུས་མེར་སྲེག་བཏང་དགོས་ཀྱི་ཡོད་པ་ཡིན་ན། ང་གཅིག་བྱས་ན་ལམ་སང་ཤི་སྲིད་ཀྱི་རེད། གཅིག་བྱས་ན་རྦད་དེ་རྨས་སྐྱོན་བྱས་ནས་ལྷག་སྲིད་པ་རེད། ཡིན་ནའི་ངའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་ངའི་གཉེན་ཉེ་འཁོར་ཚང་མ་ལོ་ལ་ཡ་དོ་ཕོག་འགྲོ་གི་ཡོད་པ་སོང་ཙང་། དེ་འདྲའི་གི་ད་གྷི་རིཌ་ལོག་སིས་ཊེམ་དེ་འདྲ་བཟོས་བྱས་ཨ་ནི་བོད་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་བཟོ་ཡ་དང་། ཨ་ནི་གནས་ཚུལ་ད་བོད་ནས་ཚུར་ཡོང་མཁན་ཞེ་པོ་ཞིག་ཉུང་ཕྱིན་བསྡད་ཡོད་རེད། 2020ལོ་ལ་ཡ་བོད་ནས་ཚུར་བོད་མི་བཞི་མ་གཏོགས་ཕེབས་ཐུབ་ཡོད་མ་རེད། ཕལ་ཆེར་གྲོས་ཚོགས་སྔོན་མ་དུ་བ་ཅིག་ཞུས་ཡིན་བསམ་སོང་། དེ་དུས་བོད་མི་ལྔ་རེད། དགོངས་དག་2020ལོ་ལ་བོད་མི་ལྔ་བྱས། 2021ལ་བོད་མི་10མ་གཏོགས་ཕེབས་ཐུབ་ཡོད་མ་རེད་བོད་ནས། 2022ལ་བཞི་མ་གཏོགས་ཕེབས་ཐུབ་ཡོད་མ་རེད། ད་ལོ་ལོ་ལ་ད་ལྟ་བར་དུ་11ཕེབས་ཐུབ་སོང་། དེ་མ་གཏོགས་གཅིག་གིས་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བོད་ནང་ལོགས་ལ་ཕར་མི་བཏང་རོགས་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་པ་ཚོ་འགྲོ་གི་ཡོད་མ་རེད། ད་ཡིན་ནའི་ཉེ་བའི་ཆར་ད་ལྟ་གནས་ཚུལ་གོ་ཡ་བྱས་པ་ཡིན་ན་བོད་ནང་ལོགས་ལ་འགྱུར་བ་ཏོག་ཙམ་ཅིག་བཏང་གི་འདུག་ཟེར་ཡ་གནས་ཚུལ་ཅིག་གོ་གི་འདུག་ཡིན་ནའི་ད་ཁོ་གནས་ཚུལ་འདི་གའི་ཚང་མ་ལོ་ང་ཚོས་ཞིབ་ཚགས་པོ་བྱས་ནས་བལྟས་བྱས། ལྷིང་པོ་བྱས་བྱས་བརྟན་པོ་བྱས་བྱས་འགྲོ་ན་མ་གཏོགས་ཅིག་གིས་ཨ་ནི་གནས་ཚུལ་གོ་བ་ཙམ་ཅིག་གིས་འདི་བདེན་པ་ཡིན་པ་ཁྱབ་པ་དང་། དེ་འདྲའི་ཅིག་ང་ཚོས་ངོས་འཛིན་ཞུ་ཐབས་ཡོད་མ་རེད་ལ། ཨ་ནི་རིམ་པས་རིམ་པས་བོད་ནང་འགྱུར་བ་ག་འདྲའི་འགྲོ་གི་འདུག་ང་ཚོ་ལྟ་གི་ལྟ་གི་བྱས་ནས་བྱས་བསྡད་ཡོད་བྱས་ནས། དེ་འདྲ་ཅིག་གང་ལྟར་དེ་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བཙན་བྱོལ་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་སྤེལ་ཡག་གི་ལས་འགུལ་ནང་ལོགས་ལ་ཆ་ཤས་བླངས་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་སྤུན་ཉེ་དང་འབྲེལ་བ་བཏགས་བྱས་སྡིགས་ར་བསྐུལ་ཡ་དང་། ཨ་ནི་འདི་བ་ལ་ཡ་ལས་འགུལ་སྤེལ་མཁན་ཡིན་པ་ཡིན་ནའི། དེང་སང་ཨ་ནི་སོ་སོ་རྒྱལ་སྤྱིའི་ནང་ལོགས་ལ་Transnational Repression ཟེར་ཡ་ཐ་སྙད་འདིའི་འོག་ནས་རྒྱལ་སྤྱིའི་གི་རྒྱལ་མཚམས་བརྒལ་ནས་ཨ་ནི་གཉའ་གནོན་བཤུ་གཞོག་བཏང་ཡ་གི་ལས་ཀ་འདི་ཚོ་རྒྱ་ནག་གིས་བྱེད་བསྡད་ཀྱི་འདུག་ཟེར་ནས་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ད་ནང་བཞིན་བྱས་ནས་གནས་ཚུལ་སྟངས་འཛིན་བྱེད་ཡ་འདྲ་བོ་ཕྱིན་པ་ཡིན་ནའི་གང་ལྟར་རྒྱ་ནག་གཞུང་གི་བདེ་འཇགས་དང་བརྟན་ལྷིང་ལ་གནོད་ཀྱི་འདུག་ཟེར་ནས་མིང་བཏགས་བྱས་གནས་ཚུལ་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི་གནས་ཚུལ་མཁོ་འདོན་བྱེད་ཡ་ཡིན་ནའི་རེད། ཨ་ནི་ཚུར་རག་པ་འདི་ག་དེ་བརྒྱུད་སྐུར་བྱས་པ་ཙམ་ཅིག་གིས་ཨ་ནི་ལོ་དང་ཟླ་བ་བཙོན་ཁང་ནང་འཛུལ་དགོས་ཡ་གི་གནས་སྟངས་ཆགས་ཡོད་པ་དེ་ང་ཚོ་ཚང་མ་ལོག་གིས་མཁྱེན་གྱི་ཡོད་པ་རེད། གང་བྱུང་འཇུ་བཟུང་བྱེད་ཡ། བཙོན་འཇུག་ནང་ལོགས་ལ་བཀག་ཡ། ཚེ་སྲོག་ཤོར་ཡ། འདི་གའི་ཆ་ཚང་ཅིག་ཐ་ན་ད་ཉེ་བའི་ཆར་ན་ཁྲིམས་ལུགས་ཅིག་དྲ་རྒྱའི་གི་ཁྲིམས་ལུགས་ཅིག་གསར་པ་ཅིག་གཏན་འབེབས་བྱས་ནས་ཨ་ནི་ཅིག་ཁོ་རང་ཚོའི་མིང་བཏགས་བྱས་པའི་ད་ཁ་བྲལ་གྱི་སྟོབས་ཤུགས་ཟེར་ཡ་དེ་འདྲའི་གི་ཡོད་པའི་གི་མི་སྣའི་གི་ཚོགས་པ་ཚོ་ནང་ལ་འཛུལ་བ་ཡིན་ནའི་ཨ་ནི་ཉེས་པ་ཆེན་པོ་ཕོག་ཡ་གི་ཉེན་ཁ་དེ་འདྲ་ཡོད་པ། དེ་འདྲའི་གི་དྲ་ཚོགས་དེ་འདྲའི་ནང་ལོགས་ལ་བསྡད་པ་འདྲ་བོ་ཕྱིན་པ་ཡིན་ནའི་ཁྲིམས་འགལ་དུ་བརྩིས་བྱས་ཨ་ནི་ཆེད་འགལ་གྱི་ད་ཁྲིམས་ཡིག་གཏན་འབེབས་དེ་འདྲའི་བྱས་བཞག་ཡོད་རེད། བྱས་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་འདས་པའི་ལོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ག་ལ་ཡ་བོད་པ་འདི་གའི་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་འགྲོ་ཡ་མེད་པ། ཨ་ནི་ག་ཚོད་རེད། ད་པཱ་སི་པོར་ང་ཚོའི་ངོ་སྤྲོད་ལག་ཁྱེར་འདི་ཚོ་ཆ་ཚང་ཕྱིར་ཡར་བསྡུས་བྱས་ད་ལྟའི་གནས་སྟངས་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ཕྱི་རྒྱལ་མི་ཡང་བོད་ནང་ལོགས་སླེབས་བཅུག་གི་མེད་པའི་སོང་ཙང་ཨ་ནི་གནས་ཚུལ་སྒང་ལ་ཡ་མཁོ་གཏོང་ལ་ཡ་སྟངས་འཛིན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ། ད་དེ་དང་འབྲེལ་ནས་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁག་པོ་འདུག་ཟེར་ནས་ལབ་པ་གཅིག་པོ་མ་ཡིན་པ་བྱས་བྱས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས། སྔར་རྒྱུན་གྱི་ ད་ཡང་མིན་ན་སྲོལ་རྒྱུན་གྱི་ཐབས་ལམ་ག་རེ་ག་རེ་ཡོད་རེད། དེང་དུས་ཀྱི་ཐབས་ལམ་ག་རེ་ག་རེ་རྙེད་ས་རེད། དེ་གའི་ཚང་མ་ལ་རྟོག་ཞིབ་བྱས་བྱས་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་གང་ཐུབ་ཐུབ་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ཡ་སྒང་ལ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། དེ་ལ་དཔག་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡང་གོ་རྟོགས་སྤེལ་ཡ་དང་རྒྱབ་སྐྱོར་ཐོབ་ཡ་གི་ལས་ཀ་དེ་བྱེད་བསྡད་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་གཏན་སྡོད་སློབ་གྲྭ་སྐོར་དེ་ད་དམིགས་སུ་བཀར་ནས་མང་པོ་ཞེ་པོ་ཅིག་ཞུ་དགོས་ཡ་མི་འདུག་ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་དེ་སྐོར་ལ་བཀའ་གནང་གྲུབ་སོང་། གང་ལྟར་གཏན་སྡོད་སློབ་གྲྭ་འདི་ང་ཚོས་ཀྱི་བཀག་འགོག་ཡིན་ནའི་རེད། གདོང་ལེན་ཚད་ལྡན་ཅིག་བྱེད་མ་ཐུབ་པ་ཡིན་ན། འབྱུང་འགྱུར་གྱི་ལོ་10་15འི་ནང་ལོགས་ལ་ཡང་བོད་པའི་གཞོན་སྐྱེས་ཀྱི་མི་རབས་ད་མང་ཆེ་བ་ཅིག་ཨ་ནི་རྒྱ་རིགས་རང་དང་རྒྱ་ཡི་བསམ་བློ་བཏང་སྟངས་དང་དེ་འདྲས་རང་སྒང་ལ་ཡང་འགྱུར་ཐུབ་ཡས། དེ་འདྲས་ཀྱི་བསམ་བློ་ཅིག་རྒྱ་ནག་གཞུང་གིས་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་སྣེ་ཁྲིད་པའི་གི་ཇི་ནི་ཝ་དོན་གཅོད་བརྒྱུད་ནས་རེད་འདུག་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་དགོས་ཡ། བོད་མིའི་སྒྲིག་འཛུགས་གཅིག་པོ་མ་ཡིན་པའི་གི་སྒེར་པའི་ཚོགས་པ་དང་གང་ཟག་མང་པོ་ཅིག་གིས་དེའི་ནང་མཉམ་ཞུགས་བྱས་ཡོད་རེད། མཚན་ཁ་ཤས་ཅིག་དེའི་ནང་བྱུང་སོང་། དེ་ཡིན་དུས་ཚང་མ་ཚང་མ་ལོག་ལ་ཡ་ཚང་མ་ལོག་མཉམ་རུབ་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ནའི་བསམ་བློ་བཏང་སྟངས་དེ་བོད་མིའི་སྒྲིག་འཛུགས་གཅིག་པོ་མ་གཏོགས་བྱེད་དགོས་པའི་བསམ་བློ་དེ་འདྲ་མ་ཡིན་པ། ག་ཚོད་ཐུབ་ཐུབ་ཅིག་གི་སྤྱི་ཚོགས་ཀྱི་མཉམ་རུབ་ཀྱི་ནུས་པ་དེ་ཡར་སྤུངས་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡོད་མ་གཏོགས་ཅིག་གི་སྤྱི་ཚོགས་ནས་མར་ཕུད་ཡ་དང་དེ་འདྲའི་གི་རྩ་བ་ཉིད་ནས་བསམ་བློ་མེད། བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལས་འགུལ་སྤེལ་བསྡད་མཁན་གྱི་མཚན་དེ་འདྲས་འབོད་གནང་སོང་། ཁོང་རྣམ་པ་ཚོའི་རེད། དེ་མ་ཡིན་པའི་གི་མང་པོ་ཡོད་རེད། ལས་འགུལ་སྤེལ་བསྡད་མཁན་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་ངོ་བོ་དང་ལས་འགན་གྱི་ཐོག་ནས་ལས་འགན་བྱེད་སྒོ་ཁག་ཅིག་ཡོད་རེད། དེ་ང་ཚོས་བྱེད་བསྡད་ཀྱི་རེད། མང་ཚོགས་ཀྱི་ངོས་ནས་མང་ཚོགས་ཀྱི་ངོ་བོ་ཐོག་ནས་ཡང་ལས་འགུལ་སྤེལ་དགོས་ཡ་ཁག་ཅིག་ཡོད་རེད། དེ་ཚོ་ལ་ཡ་སྐུལ་འདེད་བྱེད་དགོས་ཡ་དེ་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་སུ་གཅིག་ལ་བཙན་བཀའ་བཏང་ས་ཡོད་མ་རེད། ལས་འགུལ་སྤེལ་མཁན་ཚོ་སོ་སོ་སོའི་གི་རྣམ་དཔྱོད་རྩལ་དུ་བཏོན་བྱས་སྤེལ་དགོས་ཡ་དེ་ཆགས་ཀྱི་ཡོད་རེད་ཟེར་ནས། དེ་བྱས་ནས་ད་གང་ལྟར་ད་ལྟ་མི་སེར་སྤེལ་ཡུལ་གྱི་ལས་གཞི་འདིའི་འོག་ནས་རྒྱ་ནག་གཞུང་ལ་ཡང་ད་བློ་དཀར་སེམས་དཀར་གྱི་རྣམ་འགྱུར་བསྟན་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དུ་བཅུག་ཡ་ཡིན་ནའི་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་ཡ་ཐག་རིང་དུ་བཏང་ནས་ཨ་ནི་ཅིག་བོད་པའི་མི་རིགས་ངོ་བོ་བརླག་བཅུག་ཡ་གི་སྲིད་བྱུས་འདི་གའི་དེ་ཟིན་བསྡད་པ་འདི་དང་མཉམ་དུ་རྒྱ་གར་ལ་ཡིན་པ་ཡིན་ནའི་ང་ཚོ་གོ་བརྡ་དེ་སྤྲད་ཀྱི་ཡོད། རྒྱ་ནག་གི་སྲིད་བྱུས་འདི་ཟིན་པའི་ཐོག་ནས་རྒྱ་གར་མཚོན་པའི་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡ་བོད་དང་རྒྱ་གར་གྱི་བར་འབྲེལ་བ། བོད་དང་ལུང་པ་གཞན་པ་སོ་སོ་སོའི་གི་བར་གྱི་འབྲེལ་བ་དང་མི་དང་མིའི་བར་བསམ་བློའི་གི་འདུ་ཤེས་ཅིག་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་བ་ནང་བཞིན་བླ་སློབ་ཀྱི་འདུ་ཤེས་ཟེར་ཡ་དེ་ཚོ་ཚང་མ་ལོ། ད་ལྟ་བོད་ནང་ལོགས་ལ་མི་མང་གི་བསམ་བློ་ཆ་ཚང་ཅིག་གཞོན་སྐྱེས་ཚང་མ་བསམ་བློ་འགྱུར་བ་བཏང་བ་ཡིན་ན། རྒྱ་གར་དང་བོད་ཀྱི་བར་གྱི་ལྟ་སྟངས་ལ་འགྱུར་བ་འགྲོ་གི་རེད་ད། དེ་རྒྱ་གར་གྱི་བདེ་འཇགས་ལ་གནོད་ཀྱི་ཡོད་རེད་ད་ཟེར་ནས། དེ་ཚོ་ཡིན་ཕྱིན་ནས་ང་ཚོ་ཞུས་བྱས་འགྲོ་བསྡད་ཀྱི་ཡོད། དེའི་སྒང་ལ་ད་ཆོས་ལུགས་ཆབ་སྲིད་ཅན་དུ་འགྱུར་ཡས་ཀྱི་སྲིད་བྱུས་དེ་རེད། དེ་འདྲའི་གི་འོག་ནས་ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་བཀའ་གནང་སོང་། གང་ལྟར་ནང་པའི་གི་ལྟ་གྲུབ་དང་ཐད་ཀར་བོད་མི་ཚོའི་གི་ཆོས་དད་རང་དབང་གི་ད་གཞི་རྩའི་ཐོབ་ཐང་ལ་ཡང་ཨ་ནི་དོ་ཕོག་བཏང་བྱས། བོད་མི་ཚོས་ཉམས་ལེན་བྱེད་ཡ་ལ་ཡང་དོ་ཕོག་བཏང་ནས་ད་མཚན་སྙན་གྲགས་ཅན་གྱི་ཆོས་ལུགས་ཀྱི་འགོ་ཁྲིད་ཚོ་དེ་གས་དེ་རྦད་དེ་ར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 ེ་ལ་རྟགས་བརྒྱབ་བྱས་ཨ་ནི་དམ་དྲག་བྱེད་ཡ། གྲྭ་བཙུན་གྱི་འགྲོ་འདུག་གི་རང་དབང་ལ་ཡང་ཚོད་འཛིན་བྱེད་ཡ། གལ་སྲིད་འགྲོ་བཅུག་པའི་དབང་བཏང་པ་ཡིན་ནའི་ཆོག་མཆན་མང་པོ་ཞེ་པོ་ཅིག་ཞུ་དགོས་ཡ། རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུ་དུ་བཅུག་ཡ། ༸གོང་ས་མཆོག་གི་སྐུ་པར་བཞག་ཡ་ལ་ཡང་བཙན་འགོག་བྱེད་ཡ། དེ་ནང་བཞིན་བྱས་ནས་དགོན་སྡེ་ཁག་གི་སློབ་གཉེར་དང་ད་འཛིན་སྐྱོང་ཚང་མ་ལོག་ལ་དམར་པོའི་གཞུང་གཅིག་གིས་ནང་པའི་དགོན་སྡེ་ཁག་ལ་ཡང་བསླབ་གཞི་ཡིན་ཕྱིན་ནས་ཚོད་འཛིན་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བླ་མའི་ཡང་སྤྲུལ་ངོས་འཛིན་བྱས་དོན་ཚང་མ་ལོག་ད་ཆབ་སྲིད་ཀྱི་ལག་ཆ་རང་ལ་བེད་སྤྱོད་བཏང་ཡ་བྱས་བྱས། བོད་བརྒྱུད་ནང་བསྟན་གྱི་ད་སྲོལ་རྒྱུན་ལ་ཡང་ལྟོས་མེད་ཀྱི་སྒོ་ནས་2007ནས་ཨ་ནི་ཁྲིམས་གཏན་འབེབས་བྱས་པ་དང་དུས་ད་ལྟ་ཡིན་པ་ཡིན་ནའི། ད་ལྟ་ང་ཚོ་དེ་སྐད་ཆ་བཤད་བཞིན་པའི་སྐབས་ལ་ཡིན་ནའི་བོད་ནང་ལོགས་ལ་ཡང་སྲིད་དང་འབྲེལ་བའི་ཐོག་ལ་བགྲོ་གླེང་མང་པོ་གོ་སྒྲིག་ཞུ་གི་ཡོད་པ། ཟབ་སྦྱོང་མང་པོ་གོ་སྒྲིག་ཞུ་གི་ཡོད་པ། ཚོགས་འདུ་མང་པོ་ཚོགས་ཀྱི་ཡོད་པ། སྲིད་བྱུས་སྒྲོག་འགྲེལ་བྱེད་ཀྱི་ཡོད་པ། དེ་ག་ནང་བཞིན་གྱི་དངོས་བྱུང་གློག་བརྙན་དེ་འདྲས་བསྟན་བྱས། ཉེ་བའི་ཆར་གཞིས་ཀ་རྩེ་དང་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་དངོས་བྱུང་གློག་བརྙན་དེ་འདྲས་བསྟན་བྱས། ཨ་ནི་འཛམ་བུ་གླིང་དང་རྒྱ་ནག་ནང་ལོགས་ལ་མི་མང་ཚོ་མགོ་སྐོར་ཐེབས་ཡག་གི་ཨ་ནི་གནས་སྟངས་འདྲ་བོ་ཅིག་མང་པོ་ཅིག་རྒྱ་ནག་གཞུང་གིས་ད་ལྟ་བཟོ་བསྡད་ཀྱི་འདུག་ཟེར་ནས་དེ་ཡིན། ད་འདི་བོད་ནང་ལོགས་ཀྱི་ཛ་དྲག་པའི་གནས་སྟངས་རེད། ཁོར་ཡུག་དང་གནད་དོན་འདི་ཚོ་སྒང་ལ་ད་ལྟ་དམིགས་སུ་བཀར་ནས་ཞུ་མི་དགོས་བྱས། གཞན་པ་ཁོར་ཡུག་གི་གནད་དོན་དང་རང་བྱུང་ ཐོན་ཁུངས་སྒང་ལ་ང་ཚོ་ཛ་དྲག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་རིང་འདི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས། ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་གོ་ཡུལ་རྩ་བ་ཉིད་ནས་མེད་བསྡད་པ། མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་གིས་བོད་ནང་ལོགས་གནས་ཚུལ་གོ་མ་ཐུབ་པ་མ་གཏོགས་ཅིག་གིས་བོད་ནང་ལོགས་ལ་དཀའ་ངལ་ཛ་དྲག་ཆེ་ནས་ལྷག་བསྡད་ཡོད་པ་དང་། ཨིན་ཇིའི་ནང་ལོགས་ལ་དེ་ལབ་ཀྱི་ཡོད། We are dying a slow death ལབ་ནས། ང་ཚོ་གང་ལྟར་ད་རྒྱ་ནག་གཞུང་གིས་འཇིང་པ་བཙིར་བྱས་རིམ་པས་རིམ་པས་དབུགས་ཆད་བཅུག་གི་ཡོད་པ་བཟོ་འདྲ་ཞིག་ནང་བཞིན་བྱས་རྗེས། ང་ཚོ་རྦད་དེ་རྒྱ་ནག་ཡུ་གུར་ནང་བྱུང་བཞག་པའི་རྒྱ་ནག་གཞུང་གི་སྲིད་ཇུས་སྟངས་འཛིན་གྱི་འོག་ནས་བཟོ་གྲྭ་ལྟ་བུའི་གི་ཨ་ནི་ངལ་རྩོལ་ཆེན་པོ་དེ་འདྲ་བཙུགས་ཡ་དེ་འདྲ་བོད་ནང་ལ་མེད་པ་ཡིན་ནའི། དེ་གནས་སྟངས་ཁག་ཁག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མེད་པ་འགྲོ་ཕྱིན་པ་ཡིན་ནའི། ད་ལྟའི་རྒྱ་ནག་གཞུང་གིས་བོད་ནང་ལ་སྲིད་ཇུས་ཟིན་བསྡད་ཡ་དེ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་བྱས། ང་ཚོ་ད་ག་ལེ་ག་ལེ་བྱས་བྱས་ཤི་བཅུག་ཡ། དེ་འདྲའི་གི་གནས་སྟངས་ཅིག་སྒང་སླེབས་ཀྱི་འདུག་ཟེར་ནས་འགྲེལ་བཤད་ཞུས་དང་ཞུ་བཞིན་པ་ཡིན།